ཞུས་ན་འགྲིག་གི་མི་འདུག་སྤྱིར་བཏང་ང་རང་ཚོའི་གི་ད་མ་འོངས་པ་ལ་ད་འཛོམས་ཡས་ཟེར་དུས་དངོས་གནས་དྲང་གནས་གལ་ཆེན་པོ། ད་ལྟ་དེ་ཕེབས་མཁན་ཚོ་ལ་ད་ཅིག་ང་ཚོ་འདི་གང་གས་ཀྱི་ད་གཤེ་གཤེ་བཏང་ས་རུ་དེ་ང་རང་ཚོ་དེ་ཕེབས་མཁན་དེ་གས་རེད་བ། སྔོན་མ་ཡ་སྟོད་ལ་ཡ་ང་སྟོད་པ་རེད་བ། ད་སྟོད་ལ་ཡ་དཔོན་པོ་དེ་མི་ཡོང་མཁན་དེ་གས་དེ་ལ་ཡ་ད་དཔོན་པོ་དེ་གར་ཆོག་ད་མ་ཡོང་མཁན་བྱས་ཡོད་མ་ཡོང་མཁན་དེ་གས་ཚ་ཐག་ཆོད་བཏང་བཞག་གོ་ཟེར་ལབ་རེད། འོ་འདི་འདྲ་བོ་ད་ང་རང་ཚོ་ཡོང་མཁན་དེ་གས་ང་རང་ཚོ་དེ་ཆེ་ད་ངས་དེ་ཡང་ཁོ་རང་ཡང་ལན་སྐྱོན་མཁན་འདྲ་བོ་ཆགས། ངས་ང་ཚོ་ལན་སྐྱོན་ཡ་དེ་འདྲ་མེད་པ་བྱས། ད་ང་ཚོ་ག་རེ་ཁོ་རང་གིས་བྱས་པ་འདི་འདི་བྱས་པ་འདི་བྱས་ཟེར་ང་རྒྱུས་ཡོད། ང་ཚོ་དང་པོ་ཨི་ཊ་ལི་ལ་བྱེད་ཀྱི་ཡིན་ཟིན་པ། ད་ང་ལྡི་ལི་གི་གནམ་ཐང་ནས་ང་དེ་དོན་གུས་དེ་ཁོ་རང་བཞེས་པ་གནང་བྱས་དེ་ཧོ་ལན་ཚོགས་ཀྱི་ཡིན་ཟེར། དེ་ཁྱེད་རང་ལ་ཚོས་ངས་དང་པོ་ངས་ལན་བྱས་ཁོ་རང་ང་དང་པོ་ཡིན་ད་ཟེར། སུ་དང་པོ་ཡིན་སུ་གཉིས་པ་ཡིན་སྐད་ཆ་གང་ཡང་མི་འདུག་གང་བྱས་ཧོ་ལན་ལ་དངོས་གནས་དྲང་གནས་ཡག་པོ་ཞེ་དྲག་གི་ཧོ་ལན་མ་རེད་ག་རེ་ཟེར་བྷྲུག་སེལ་རེད་བ། དེ་དུས་ཁོ་རང་ཚོ་གནང་དུས་ཡག་པོ་ཞེ་ལོ། ན་དེ་ང་ཚོ་ཡག་པོ་ཞེ་དྲག་བྱུང་བ་རེད། ཡག་པོ་དངོས་གནས་དྲང་གནས་ཀྱི་བྱས་པ་དེ་ཐུགས་རྗེ་ཆེ། ཡག་པོ་བྱུང་སོང་། ང་ཚོ་ཨི་ཊ་ལི་མི་འབོར་ལ་དཔག་པའི་ང་ཚོ་དངོས་གནས་བོད་ཀྱི་རྒྱལ་དར་རིང་པོ་དེ་འོག་དེ་ཕྱིན་ཆད་ཚང་མ་ཁྱེད་རང་ཚོ་དང་སུད་སི་དང་ཚང་མས་ང་ཚོ་འོག་དེ་ཡོང་པར་རྒྱབ་ཅིག་བྱས་ནས་ཅིག་ཆ་འདྲ་པར་ང་ཚོ་ཨི་ཊ་ལི་རེད་བ། ཟང་ངེ་ཟིང་ངེ་རེད་བ། འདི་མི་འདི་འོག་དེ་དེ་དར་ལྕོག་རིང་པོ་དེ་ཅིག་ཨི་ཊ་ལི་མང་པོ་ཡོད་མདོག་མདོག་ཅིག་བཟོ་ཡས་ཅིག་བྱུང་སོང་། མི་ཨི་ཊ་ལི་མང་པོ་ཡོད་མ་རེད། དེ་མིའི་རིག་པ་བཏང་བྱས་དར་ལྕོག་རིང་པོ་ཞིག་ཚང་མ་དེ་བ་འཛིན་དེ་ཨི་ཊ་ལི་མང་པོ་ཞེ་པོ་ཅིག་ཁྱེད་རང་གྲ་སྒྲིག་བྱེད་པར་ད་ང་ཚོ་ཞེ་པོ་ཅིག་ཡར་བཀྱག་ཚགས་པར་གི་དེ་མེ་ཊོ་གི་དེ་པར་དེ་ལ་དང་པོ་ང་ཚོ་ང་གཉིས་གཉིས་རེད། ད་དེ་ཀླད་པ་འཁྲུག་མ་འཁྲུག་ཁྱེད་དཀའ་ལས་རྒྱག་སྐུ་ཚེ་ཞིང་སྐུ་ཚེ་ཞིང་། དེ་རིང་ང་དངོས་གནས་ཡག་པོ་ཞེ་དྲག་བྱས་སོང་། ད་ངས་བྱས་པ་ཡིན་ཁོས་བྱས་པ་ཡིན་ཟེར་ང་ཚོ་ཚང་མས་ཅིག་བྱེད་ག་བྱེད་པར་ད་ལྟ་བར་དུ་འདི་གཅིག་གཅིག་ང་ཚོ་ཡུལ་ཤེས་དེ་འདྲ་མ་ད་ལྟ་སྟོད་པ་གི་དེ་ཟེར་དེ་འདྲ་བོ་ཚ་ཐག་ཆོད་བཤད་དགོས་སོ། ད་ང་རང་ཚོ་ཡོང་མཁན་དེ་གས་ད་ང་ཚོ་ག་རེ་དགོས་ཀྱི་འདུག་ད་གིན་སྐུ་ངོ་རྣམ་པ་ཚོས་གསུངས་སོང་། ང་རང་ཚོ་ཚང་མས་ལྟ་བའི་མིག་ཟེར་ན་ཁོག་པའི་སྙིང་ཟེར་ན་ད་དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་ཅིག་འདི་བྱེད་མཁན་དེ་ལ། ག་རེ་བྱས་ང་ཚོ་ག་འདྲ་ཞིག་ཁ་གཏད་བཅག་དགོས་འདུག་ད་གིན་ང་རང་ཚོ་བཀའ་མོལ་མང་པོ་ཞུས། དེ་སླེབས་ནས་དང་པོ་ང་85སུད་སི་སླེབས་ནས་ད་ལྟ་ད་སྐུ་ངོ་གི་མཁྱེན་གྱི་རེད། ད་ངས་མཚན་བརྗེད་ཚར་ཤག་ཁོང་ཞིང་ལ་ཕེབས་ཚར། རྒྱལ་མཚན་ལགས། ལགས་རྒྱལ་མཚན་ལགས། ང་ཚོ་བན་ལ་དང་པོ་ཁོ་རང་ནས་84འདུག་ང་ཚོ་ཕ་གིའི་ངོ་རྒོལ་དང་དེ་འདྲ་ཞིག་དེ་དུས་སུ། མ་གིའི་སྦེང་ལོར་ལ་སྐུ་ཞབས་ཡིན་དུས་སྒང་ལ་རྒྱ་མི་གི་ཚོང་ཅིག་སླེབས་ཡོང་དུས་སྒང་དོན་དག་མེད་པའི་གཞིས་ཆགས་ཨ་མ་གཅིག་གིས་མི་སྤུ་གུ་རྒྱ་མི་སྤུ་གུ་གཟབ་གཟབ་ཞུ། ང་ཚོ་དེ་མི་ཧོ་ཊེལ་གི་མགྲོན་ཁང་གི་མོ་ཊ་གི་སྣུམ་འཁོར་སྒང་ཕྱིན་སྡུག་ཚིག་དང་སྒོ་ང་ཞུ་ཀྲུ་མ་ཀྲུ་ཞུ་དེ་འདྲ་བྱས་ཚོང་ཁང་ལ་སུད་སི་སླེབས་ནས་ད་ག་རང་ད་ང་ཚོ་བོད་དོན་འདུག་ཟེར་འགྲོ་བསྡད་ཡོད་རེད་པ། ད་དེ་ནས་ག་རེ་རེད་ཅེ་ད་ང་ཚོས་འདི་བྱས་ནས་ད་ལྟ་བར་དུ་འདུག་འགྲོ་བསྡད་ནས་ག་རེ་རེད་ཅེ་མཐོང་གི་འདུག་ག་རེ་བྱེད། བྱེད་མཁན་གཅིག་ན་ཧུར་ཐག་ཧུར་ཐག་བྱེད། མ་བྱེད་མཁན་གཅིག་ནི་རྒྱབ་ནས་བཤད་ཅི་བསྡད་དགོས་རེད། འདི་ལ་ལྟ་ཡ་གང་ཡང་མི་འདུག་སོ་སོ་བྱེད་མཁན་འདི་གྱད་ད་ང་འདུག་བྱས་ནས་དོལ་རྒྱལ་བསྟེན་མཁན་འདི་ཚོ་གི་བོད་པ་ཡིན་ན་ད་ཁོ་སྐད་ཆ་ར་གཅིག་བཤད་བྱས་ན་ད་ཡང་འདི་སྐད་ཆ་བཤད་ཡོད་མ་རེད། ང་ཚོ་ཡང་མནའ་སྐྱེལ་ཟེར། ང་ཚོ་ཁ་དང་ཁ་སྤུ་ཡིན་རྒྱུ་ཐ་དད་ཡིན་ཟེར། ཁ་སང་སྔོན་མ་ང་ཚོ་མ་གིར་སྐུ་ངོ་དོན་གཅོད་ཀྱིས་ཁྱེད་རང་ཚོས་དེ་རིང་དེ་རིང་བྱེད་ཤོག་ཨ་ཟེར་སྐུ་ངོ་གི་ལམ་སྟོན་ཞིག་དང་། ང་ཚོ་ཨི་ཊ་ལི་བོད་རིགས་ཚོགས་པའི་ནང་སྐུ་ངོ་གི་ལམ་སྟོན་ནང་སྐུ་ངོ་ཡག་ཞུ། དོན་གཅོད་མང་པོ་ངས་མཇལ་མྱོང་། སྐུ་ངོ་ཚེ་བརྟན་ལགས་ཡིན་ན། ད་ཁྱེད་རང་ཚོ་དེ་འདྲ་བྱེད་ཤོག་དེ་འདྲ་བྱེད་ཤོག་ང་ཚོ་བོད་རིགས་ཚོགས་པ་བོད་གཞུང་དང་ཉེ་བ། བོད་གཞུང་གི་ཅི་གསུང་བཀའ་བཞིན་སྒྲུབ། བོད་དོན་ལས་ཀ་བྱེད། སྐྱབས་མགོན་རིན་པོ་ཆེ་གི་ཅིག་ད་ལྟ་བ་ཕེབས་ཕྱོགས་དང་དེ་འདྲ་ནས་ལས་ཀ་བྱེད་ག་རེ་ན་ཡང་ནས་ལམ་སྟོན་རེ་བཏང་འདུག་བ་ནས་ལས་ངན་ཚོས་ད་ཅིག་ཐུབ་མ་ཐུབ་ན་སོ་སོའི་ཅིག་བྱེད། དགའ་གི་ཡོད་མ་ཡོད་དེ་སྒེར་གྱི་གནས་ཚུལ་རེད། རང་སྒེར་གྱི་དགའ་མ་དགའ་དེ་སྤྱི་པའི་ཐོག་སླེབས་དུས་སྒང་རང་སྒེར་གྱི་དེ་གཡུག་དགོས་རེད། སྤྱི་པའི་མི་ཆགས་ཚར་དེ་གཏུག་དགོས་པ་རེད། ད་ག་བ་ཡིན་ན་ད་ཁོ་ཚོ་ཡ་སྐད་ཆ་བཤད་འོ་ཅང་ང་ཚོ་མནའ་སྐྱེལ་ཚར་སྐད་ཆ་བཤད་ག་འགྲོ་ན་ཟེར། ད་ངས་ཞུ་ཡས་དེ་དེ་ཡིན། ངོ་རྒོལ་རྒྱག་ག་ལ་ད་དངོས་གནས་ཚ་སྟོང་ཕྲག་ལ་ན་ཧམ་པ་རེད་བ། འགྲོ་དགོས་རེད། ད་ང་ཚོ་ཆོག་མཆན་ཞུས་ནས། སྐུ་ངོ་གིས་ཁྱེད་རང་རྒྱུགས་ཕ་གིའི་སྐད་ཆ་བཤད་ཤོག་ཟེར། གཟའ་སྤེན་པའི་ཆུ་ཚོད་3པ་ནས་4པ་བར་དུ་ཡིན། དང་པོ་སྐད་ཆ་དེ་རེད། ད་འདི་ཡ་རྒྱལ་དུ་བཏང་། སྐྱབས་མགོན་རིན་པོ་ཆེ་ཕུ་མ་ཡ་ཕེབས་དུས་ཁོ་ཚོ་གཟའ་ཉི་མ་ལས། ཞོགས་ཀས་ཆུ་ཚོད་6དང་ཕྱེད་ཀ་ལྔ་དྲུག་དང་ཕྱེད་ཀ་དྲུག་པ་དེ་འདྲ་ཅིག་མ་གིར་སླེབས་དུས་ཁོ་ཚོ་དེ་གྱད་དེ་གྲྭ་ཆས་རྫུན་མ་དེ་ཚོ་ད་གྲྭ་ཆས་རྫུན་མ་ལ་ནི་བེ་ཚོ་ས་སྡིག་པ་རེད་བ། ད་གྲྭ་ཆས་དེ་ཚོ་གོན་སྟོང་ཁ་སེར་པོ་དེ་ཚོ་གོན་ཁོ་ཚོ་ཕ་གིར་སླེབས་འདུག་བ། ང་ཚོ་ངོ་རྒོལ་རྒྱག་ག་དང་ཆུ་ཚོད་དེ་ནས་འདི་ཡིན་ད། འདི་ནས་ང་རང་ཚོ་འཕྲེད་དར་དུས་ང་རང་ཚོ་འདི་ཕར་ལོག་འགྲོ་ཡ་ར་མེད་ཤེས་ཅིག་གིས་ང་ཚོ་ཕ་གི་དེ་ཁོ་ཚོ་ཆུ་ཚོད་ཞོགས་ཀས་ནས་དགོང་དག་བར་དུ་ སྐད་རྒྱག་ཡ་དེ་ག་རེ་རེད། དེ་ལས་ཡ་ང་དང་པོ་ཡེ་ཤུ་དེ་འདྲའི་གི་ད་ཅིག་ཤེས་བྱས་ང་ཚོ་ནང་པ་ལ་མ་བ་དེ་འདྲ་རེད་མི་འདུག་རྒྱ་མིའི་གཞུང་ཚབ་ཀྱི་ཁ་པར་བཏང་ཡོང་དེ་འདྲ་ཡ་གའི་མགོ་ལ་དེ་ངའི་དཔོན་པོ་གི་ད་གང་བྱས་གང་རྒྱ་མིའི་རྩ་ནས་དངུལ་ཟ་ཡ་ན་ག་རེ་དེ་འདྲའི་ཅིག་གི་དོགས་པ་རེད་ཅེས་ངའི་དོགས་པ་འདི་ཤར་གི་འདུག་དེ་འདྲ་ཞིག་མི་བྱེད་ཁོ་ཚོ་དེ་འདྲའི་གི་རག་ཡས་གི་དེ་འདྲའི་ཆུ་ཚོད་24་སྐྱབས་མགོན་རིན་པོ་ཆེ་ཞོགས་ཀས་ནས་དགོང་དག་ག་རེ་ཡིན་ན་ཁོ་ཚོ་དེ་སྒྲུབ་ཞག་གནང་དུས་ན་ཁོ་ཚོ་ཕ་གིར་སླེབས་བྱས་དེ་འདྲ་བྱས་དེ་པུ་ལིས་དེ་ཚོ་ལབ་དུས་ག་ཨ་ཁོ་ཚོ་ཆོག་མཆན་ཡོད་རེད་ཁོ་ཚོ་བྱེད་ཀྱི་མ་མ་གོ་ད་དེ་ལ་ང་ཚོས་ཁ་གཏད་ག་འདྲ་བྱ་དགོས་འདུག་ཟེར་ཅིག་འདི་ད་ལྟ་ང་ཚོ་གཞི་ནས་མུ་མཐུད་ནས་འདི་ཡོང་གི་རེད། དེ་ད་ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་ད་རེས་འཛོམས་ཡས་དེ་ལ་ད་ཉི་མ་ལགས་ད་འདི་བྱས་ཆོག་ལོ་ད་ང་རྒན་པ་རེད། ད་གཟི་ད་སྐྲ་དཀར་པོ་འདུག་བ། ཡིན་ནའི་མི་ཚོགས་གཙོ་རེད། ང་ཚོགས་གཞོན་རེད། ཅིག་ཤར་ལ་རྒྱུགས་སོང་ནས་ཤར་ལ་ཕྱིན་ནུབ་རྒྱུགས་སོང་བྱེད་དགོས་པ་རེད། ད་དངོས་གནས་རེད། ད་ངས་དྲང་པོ་ཡིན། ད་ཁྱོད་ང་ཚོགས་གཙོ་བྱས་མྱོང་། ང་ངའི་མི་རྒན་པ་ཡིན་ཟེར་འདི་ཡོད་མ། ང་ཚོ་ལས་ཀ་བྱེད་དུས་ད་ཁོ་རང་མི་ལ་མིང་བརྗོད་རེད། ད་འདིའི་འོག་ལ་ལས་ཀ་བྱེད་འགྲོ་དགོས། འདི་བྱེད་དུས་ང་ད་ང་ཚོ་བྲེལ། ཨ་ལས་དང་པོ་མི་ག་ཚོད་ཕེབས་མཁན་ཡོད་རེད། ང་ཚོ་དེ་ད་ལྟ་ཧོ་ལན་མི་གསུམ་ཕེབས་ཡོད་ཟེར་ནས་ཁྱེད་ཚོ་ཅིག་བལྟས་ཚོ་བྱ་བ་ད་ང་ཚོ་ཕེབས་དེ་ཚོགས་གཙོ་ཅིག་ཝེལ་ཀམ། དངོས་གནས་དྲན་གྱི་ཁྱོད་ན་ག་ཚོད་མང་ཕེབས་ན་ང་ཚོ་གྲོས་བསྡུར་བྱེད། ད་མདོ་ང་ཚོ་ལས་ཀ་ག་འདྲ་བྱས་ན་དགའ་གི་འདུག་ང་ད་མདོ་ང་ཚོའི་དེ་བོད་རིགས་ཚོགས་པའི་གི་ཚོགས་གཙོ་རྙིང་པ་བྱས་མྱོང་མཁན་ད་ལྟ་དེ་ང་ཚོ་མཁས་དབང་རྒན་ཆོས་གྲུབ་ལགས་ཕེབས་འདུག་དེ་མེད་པ་ཚོགས་གཞོན། ཨ་ནི་འདི་བྱས་མྱོང་མཁན་ཚོ་ཕེབས་རོགས་བྱེད་ཟེར། ཉམས་མྱོང་བསགས། ཕེབས་བྱས་ཉམས་མྱོང་བསགས། དེ་ཨི་ཊ་ལི་ས་ཕྱོགས་ཡོད་རེད་བ། ཡ་ད་ས་ཆ་གཞན་པར་ཕེབས་དགོས། ཉམས་མྱོང་བསགས། སྐད་ཆ་ཞིག་ཉན། དེ་གི་མུ་མཐུད་ནས་མུ་མཐུད་ནས་འདི་ལས་ཀ་བྱས། ད་ཚོགས་གཙོ་བྱས་པའི་རིང་ད་ལོ་གསུམ་འདི་ཚང་སོང་། སུ་ད་ཡུན་ད་ཡིན་ན་དངོས་གནས་རྡོག་རྩ་མ་གཡུག་ཡིན་དེ་མེད་པ་བྱས། མུ་མཐུད་ནས་ཚར་ནས་མུ་མཐུད་ནས་ང་ཚོ་ཕྱག་ལས་གནང་། བོད་ཀྱི་རྩ་དོན་རེད། ག་རེ་ཐོག་ནས་ལས་ཀ་བྱེད་ཡས་མང་པོ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་ལ་ད་གིན་སྐུ་ངོ་ཚོ་གསུང་བ་ནང་བཞིན་དཀའ་ངལ་ཞེ་པོ་ཅིག་ཅིག་ད་དཀའ་ངལ་བསམ་བློ་བཏང་། དེ་ནས་སྒེར་སྒེར་གྱི་ཅིག་དགའ་མ་དགའ་དེ་འདྲ་བསམ་བློ་བཏང་། དེ་ཕྱག་ལས་ཁྱོན་ནས་འགྲུབ་ཡས་མི་འདུག་དངོས་གནས་དྲང་གནས་ངའི་ཉམས་མྱོང་ཡིན། ག་རེ་བཤད་ནས་བཤད། ཁོ་སྨྱོན་པ་རེད་ཟེར། ཁོ་ཅི་ཅི་ཅི་རེད་ཟེར། སོ་སོའི་གི་ད་ལྟ་བ་དེ་དངོས་གནས་དྲང་གནས་ངས་བོད་ཀྱི་རྩ་དོན་དང་སོ་སོའི་གི་ད་ཅིག་རིག་གཞུང་དང་ག་རེ་ཡིན་ནའི་ད་དེ་ཅིག་བྱེད་ཀྱི་ཡིན་ཨ། ཁོ་ལ་ག་འདྲས་ཁ་གཏད་བཅག་གི་ཡིན་པ། ང་ཚོ་ད་ད་ལྟ་གཞི་ནས་སྐད་ཆ་བཤད་འོ། ད་དོལ་རྒྱལ་ང་ཚོ་ཁ་གཏད་བཅག་ཡ་ལ་བསམ་ཚུལ་མང་པོ་ཞུ་ཡ་ཡོད། ད་གཞན་པ་ཚོ་ལ་ཅིག་གསུང་རེད་བ། ཀྱི་ག་རེ་ཟེར་ནས་ཡུ་ཊུབ་ནང་བླུག་ཡ་རེད། ད་ག་རེ་ཡིན་ན་ཅིག་ང་ཚོ་བོད་དོན་ཐོག་ལ་ཁྱབ་བསྒྲགས་བྱེད་ཡ་ཆེད་དུ་ཡིན་དུས་ཁྱེད་རང་གི་སྐད་བཏང་བ་ནང་བཞིན་གྱི་ཡོང་ནས་གི་ད་ད་ལྟ་ཚོགས་ཆེན་ཁ་སང་ཉིན་དང་པོ་ཚོགས་རེད། ད་དེ་རིང་ཉིན་གཉིས་པ་ཚོགས་འགྲོ་རེད། ཡིན་ན་ཡང་ཁྱེད་རང་གི་འདོད་པ་གང་འདྲ་བོ་ག་འདྲས་བྱུང་སོང་། ཚོགས་ཆེན་དེ་ཚོ་ང་ཡག་པོ་འདྲ་བྱུང་སོང་བསམ་སོང་། ག་འདྲས་བྱུང་སོང་། ད་ཚོགས་ཆེན་འདོད་པ་དང་པོ་དེ་ལ་ཁྱེད་རང་གི་ད་ལྟ་ཕྱག་ལས་གནང་བཞག་མི་སྒེར་གཅིག་གི་ད་ཅིག་བོད་ཀྱི་གནས་ཚུལ་ང་ཚོ་བོད་རིགས་སྤུན་ཟླ་གཞན་པ་ལ་ཅིག་གནས་ཚུལ་སྤེལ་ཡས་དང་དེ་འདྲས་ཀྱི་ཆེད་དུ་དེའི་ཕྱག་ལས་ཁྱེད་རང་དང་བླངས་ཀྱི་དེ་སོ་སོའི་རྒྱུ་འགྲོ་སོང་བཏང་ནས་དེ་ཕེབས་ཡས་དེ་ལ་ངས་བཀའ་དྲིན་ཆེ་ཞུ་ཡས་ཅིག་ཡིན། ད་ད་ལྟ་ང་ཚོ་དེ་འཛོམས་ཡས་དེ་ལ་མི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། སྐུ་ངོ་ཚེ་བརྟན་ལགས་ད་ལྟ་དོན་གཅོད། ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་བཀྲས་མཐོང་དབང་པོ་ལགས། ད་ག་ནང་བཞིན་ཚོགས་གཙོ་ད་ཅིག་མང་པོ་ཅིག་དེ་འཛོམས་ནས་དོན་དག་འདི་ད་ལྟ་ཉི་མ་གཉིས་རང་གཉིས་ཀྱི་རིང་དེ་ལ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་ཅིག་ད་གནས་ཚུལ་རབ་དང་རིམ་པ་གཞུག་གུ་ལ་དྲ་རྒྱའི་ནང་ནས་བཀྲམ་ཡོད་རེད། ཡིན་ན་ཡང་ད་ང་ཚོའི་ད་ལྟ་རྒྱལ་བསྟེན་མཁན་གྱི་མི་ཚོ་གི་ད་ཅིག་བོད་པ་ཚོ་ཕྱི་རྒྱལ་དེ་རྒྱ་མི་གི་ད་གཙོ་བོ་ད་རྒྱ་མི་གི་མཚོན་ཆ་རེད། བེད་སྤྱོད་བཏང་ཡག་གི་དེ་འདྲས་ཀྱི་ཁུངས་ལུང་མེད་པའི་གཞི་ས་མེད་པའི་ད་ཁོ་རང་ཚོ་གཏམ་བཤད་བྱས་ནས། ད་ཆོས་དད་རང་དབང་ཟེར་ཡ་དང་སྐྱབས་མགོན་རིན་པོ་ཆེ་བཅས་མ་གཏོགས་སྐྱག་རྫུན་བརྒྱབ་སྟེ། དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་དང་ལགས་སོ། འདིའི་ཐོག་ལ་ང་ཚོས་ད་བགྲོ་གླེང་ཆེན་པོ་དང་མ་འོངས་པའི་བོད་དོན་ད་ལས་ཀ་བྱེད་ཐུབ་པ་ཡིན། ད་དེ་སང་ང་སང་མང་པོ་འདུག་ཡིན་ན་ཡང་དེ་རིང་གི་དྲི་བ་གནང་བ་ད་ལྟ་དེ་ད་ལྟ་སྤྱི་བཏང་གི་དྲི་ལན་མང་པོ་ཞིག་རེད། ད་ལྟ་གནས་སྐབས་ཀྱི་ཐུགས་རྗེ་ཆེ། ལགས་སོ།